དྲི་བ་དེ། བསྡད་ཀྱི་འདུག་ཐུགས་རྗེ་གནང་། དགེ་བཤེས་ལགས་ལ་ཅུང་ཟད་དྲི་བ་ཞིག་དྲིས་ནས་བཟུང་། ད་ལྟ་བདག་གཅེས་འཛིན་དང་བདག་འཛིན་མ་རིག་པ་གསུངས་སོང་ལ། ལགས། དེང་སང་ཕྱིས་སུ་མི་མང་པོ་ཅིག་ད་འཕྲོད་བསྟེན་ལུས་རྩལ་རྩེ་ཡ་དང་ཡོ་ག་རྩེ་ཡ་དང་ཇིམ་ལ་འགྲོ་གི་འདུག་དེ་ཚོ་ཚང་མ་ནི་བདག་གཅེས་འཛིན་ཡིན་ན་བདག་འཛིན་མ་རིག་པ་ཡིན་ན་ག་རེ་ཡིན་ན་འདི་ཅིག་དོགས་པ་ཞིག་འདུག་ག་འདྲ་ཅིག་གསུངས་རོགས། ལགས་ལགས། ད་ད་ལྟ་ངས་ད་ཅི་ཡང་བདག་གཅེས་འཛིན་དང་བདག་འཛིན་མ་རིག་པ་གི་ཐ་སྙད་བེད་སྤྱོད་རང་བྱས་མེད་ད། ཁོ་ཡང་ཁོ་ཊེག་ནི་ཀལ་ཊརམ་རེད་བ། ད་ཡིན་ནའི་སྤྱིར་བཏང་རང་གཅེས་པར་མི་འཛིན་མཁན་ད་རྩ་ནས་ཡོད་མ་རེད། རེད་བ། ལྷག་པར་དུ་མ་རེད་ཤག་ང་རང་ཚོ་ནང་པའི་གཞུང་མང་པོ་ཅིག་ལ་ཕྱི་ལོགས་སློབ་གཉེར་མང་པོ་ཅིག་གོ་ནོར་གཅིག་དེ་ནང་པས་བདག་མེད་པ་ཁས་ལེན་དུས་སྐབས་ལ་ནང་པ་ཚོ་བདག་རྩ་ནས་ཁས་ལེན་དགོས་ས་མ་རེད། དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ངའོ་སྙམ་པའི་བློ་དེ་རང་ཆས་སུ་ཡོད་རེད་བ། དེ་ལྟར་ངའོ་སྙམ་པའི་བློ་དེ་རང་ཆས་སུ་ཡོད་རེད། གང་ཟེར་ན་འཛམ་བུ་གླིང་མི་སྒེར་པ་སུ་ཡིན་ནའི་སོ་སོའི་ཉམས་མྱོང་དེ་སོ་སོའི་རྩ་བ་ལ་བཞག་པའི་དེའི་ཐོག་ནས་པར་སི་པེག་ཊིབ་ཐོག་ནས་འཛམ་བུ་གླིང་མཐོང་གི་ཡོད་རེད་མ་གཏོགས་God's eye view འདྲ་བོ་ཅིག་ཡོང་ཡ་ཡོད་མ་རེད་བ། མེད་དུས་ག་ལ་ཡ་རང་ངའོ་སྙམ་པའི་བློ་དེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ངའོ་སྙམ་པའི་བློ་དེ་ལ་དམ་འཛིན་བྱས་དྲགས་ན་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ད་ངའོ་སྙམ་པའི་བློ་དེ་ལ་ཡ་དམ་འཛིན་བྱས་དྲགས་པ་ཡིན་ན་ཨ་ནི་གཞན་གྱི་ས་ཆ་རྩ་ནས་མེད་པ་ཆགས་འགྲོ་གི་རེད་བ། དེ་ཙང་རང་གི་རང་ཉིད་ཀྱི་ད་དཔེར་ན་ཅིག་དེང་སང་ནུབ་ཕྱོགས་ལ་ཡ་self compassion དང་self care དང་དེ་ཚོའི་གྲས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ད་དེ་གང་ཡིན་ཟེར་ན་གཞན་ལ་ཡ་བརྩེ་བ་བྱེད་ཅིང་རོགས་པ་བྱས་པ་ཡིན་ནའི་སོ་སོའི་དགོས་མཁོ་དང་འཕྲོད་བསྟེན་དང་གནས་ཚུལ་མང་པོ་ཅིག་ལ་ཡ་སོ་སོས་དོ་སྣང་མ་བྱས་པ་ན་སྲུང་སྐྱོབ་མ་བྱས་པ་ན་གཞན་ལ་རོགས་པ་བྱེད་ཀྱི་ཡིན་ནའི་ནུས་པ་མེད་པ། དེ་ཡིན་ཙང་དེ་གཞན་ལ་ཡང་བརྩེ་བ་དེ་རྩ་བ་ལ་བཞག་ཨ་ནི་དེའི་ཆ་རྐྱེན་ལ་ཡང་རང་ཉིད་ལ་བརྩེ་བ་དེ་དགོས་ཀྱི་ཡོད་རེད། དེ་ཚོ་རང་ཉིད་ལ་བརྩེ་བ་མེད་མཁན་ད་ཡིན་ནའི་ཅིག་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡང་ད་ཆུང་ཆུང་ནས་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་དུས་སྐབས་ལ་ཡང་རང་གིས་རང་ལ་ཡང་བྱམས་པོ་བྱེད་ཡ་དང་རང་གིས་རང་ལ་གྲོགས་པོ་བྱེད་ཡ་དེ་ད་friendliness, kindness དང་འཇམ་པོ་བྱེད་ཡ་དེ་ནུབ་ཕྱོགས་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་རེད་འདུག་བ། སོ་སོ་སོ་ལ་མཁྲེགས་པོ་བྱེད་ཡ་དང་ཨ་ནི་ཅིག་དེ་བྱེད་ཡ་དེ་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ཙང་ཅིག་ངའོ་སྙམ་པའི་བློ་དེ་དཀའ་ངལ་རེད་ཟེར་ཅིག་ལབ་ཡ་ཡོད་མ་རེད་ད། ངའོ་སྙམ་པའི་བློ་མེད་ན་མི་ཚེ་སྐྱེལ་སྐོར་ཐུག་གི་མ་རེད་བ། ད་དེ་རང་དང་གཞན་གྱི་དབྱེ་འབྱེད་དེ་རྩ་བ་ལ་བཞག་བཞག་ཡོད་རེད་བ། ད་དེ་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད་ཟེར་ན་དེ་excessive self focus ག་ཅིག་ཚད་ལས་འདས་པའི་ང་རྐྱང་རྐྱང་མ་གཏོགས་མ་བསམ་མཁན་བྱས་དེ་འདྲའི་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ཨོ་ཁེ།